སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྗེ་ཐམས་ཅད་མཁྱེན་པས་གསུངས་པའི་ལམ་རིམ་གྱི་དོན་ཧྲིལ་གྱིས་བསྡུས་པའི་ཡོན་ཏན་གཞིར་གྱུར་མའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཆོས་སྐོར་གྱི་ཚིག་ཏུ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་གསུང་གི་ནི་དེ། ཡོན་ཏན་ཀུན་གྱི་གཞིར་གྱུར་གསུང་གི་ནི་འདི་གོ་བ་ལེན་ཚུལ་ཐུན་མོང་མ་ཡིན་པ་གཉིས་ཡོད་གསུང་གི་ནི། ཡོན་ཏན་ཀུན་གྱི་གཞིར་གྱུར། རང་གི་བླ་མའི་ངོས་ཐད་ནས་བཤད་ན། འདི་ནི་ཡོན་ཏན་ཐམས་ཅད་ཀྱི་གཞིར་གྱུར་བའི་རང་གི་བླ་མ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དུ་ཡོན་ཏན་ཐམས་ཅད་ཀྱི་གཏེར་དུ་གྱུར་པ་རེད། ད་མདོ་རྒྱུད་རིག་གནས་རྒྱ་མཚོའི་གཏེར་དུ་གྱུར་པ། ལེགས་ཚོགས་ཐམས་ཅད་ཀྱི་རྩ་བར་གྱུར་པ། ད་རང་གི་དགེ་བའི་བཤེས་གཉེན་དེ་ཉིད་ཡོན་ཏན་ཀུན་གྱི་གཞིར་གྱུར་ཟེར། བླ་མའི་ངོས་ནས་ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་གོ་ནི་དེ་ཡི་གོ་བ་གཅིག་བླངས། དེ་ནས་སློབ་མའི་ངོས་ནས་བཤད་ན། རང་ཉིད་ལ་ལེགས་ཚོགས་ས་དང་ལམ་གྱི་རྟོགས་པ་མཐའ་དག་ཡོད་དོ་ཅོག་ཏུ་བླ་མ་ལ་བརྟེན་ནས་སྐྱེ་བའི་རྒྱུ་མཚན་གྱིས་ཡོན་ཏན་ཐམས་ཅད་ཀྱི་གཞིར་གྱུར་པ་ཡང་བླ་མ་རེད། རང་ཉིད་ཀྱི་ལེགས་ཚོགས་ཐམས་ཅད་ཀྱི་འབྱུང་ཁུངས་དང་འབྱུང་གནས་དུ་ཡང་བླ་མ་ཡིན་པའི་རྒྱུ་མཚན་གྱིས་སློབ་མའི་ངོས་ནས་བཤད་ནའང་ཡོན་ཏན་ཐམས་ཅད་ཀྱི་གཞིར་གྱུར་པ་རེད། བླ་མ་ཁོ་རང་ཉིད་ཀྱི་ངོས་ནས་བཤད་ན་ཡང་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། ད་མདོ་རྒྱུད་རིག་གནས་རྒྱ་མཚོའི་གཏེར་དུ་གྱུར་པ་ཡིན་པའི་རྒྱུ་མཚན་གྱིས་ཡོན་ཏན་ཀུན་གྱི་གཞིར་གྱུར་ཞེས་པའི་ཚིག་དེ་ལ་ཐུན་མོང་མ་ཡིན་པའི་གོ་བ་ལེན་རྒྱུ་གཉིས་ཡོད་གསུང་གི་ནི། ཡོན་ཏན་ཀུན་གྱི་གཞིར་གྱུར། ད་གི་ད་དྲིན་ཅན་རྗེ་གསུང་གི་ནི། དྲིན་ཅན་གསུང་གི་ནི་འདི་གི་ད་དགེ་བའི་བཤེས་གཉེན་དེ་ཉིད་ད་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་རང་ཅག་གི་སྐྱབས་དང་མགོན་དང་དཔུང་གཉེན་དུ་བྱོན་པ། སངས་རྒྱས་རྣམས་ཀྱི་མཁྱེན་པའི་རང་གཟུགས་ཡིན་པ། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་རང་གི་དགེ་བའི་བཤེས་གཉེན་གྱི་རྣམ་པར་བྱོན་ཏེ་རང་ཅག་ལ་ཐར་ལམ་ཕྱིན་ཅི་མ་ལོག་པ་སྟོན་པ་བོ་ཡིན་སྙམ་པའི་བཀའ་དྲིན་དྲན་པ་ཡིན། ད་དྲིན་ཅན་ཞེས་པའི་ཚིག་འདི་གི་དགེ་བའི་བཤེས་གཉེན་གྱི་བཀའ་དྲིན་དྲན་དགོས་གསུང་གི་ནི། ད་གི་རྗེ་ཞེས་པའི་ཚིག་འདི་གི། རྗེ་ཞེས་པའི་ཚིག་འདི་གི་དགེ་བའི་བཤེས་གཉེན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་10་ལྡན་གྱི་དགེ་བའི་བཤེས་གཉེན་ཟེར་སྟོན་གི་ཡོད་ཟེར་གོ་ནི། སྤྱིར་ན་དགེ་རྒན་ཟེར་གོ་ནི། འུ་ཚོའི་སྒྲ་ཟོར་ཡངས་པའི་དབང་དུ་བྱས་ན། དགེ་རྒན་དང་བླ་མ། སློབ་དཔོན་ཟེར་གོ་ནི་འདི་ཚོ་གསུམ་པོ་དོན་གཅིག་མིང་གི་རྣམ་གྲངས་རེད། ད་ཐུན་མོང་མ་ཡིན་པའི་དབང་དུ་བྱས་པ། སྒྲ་ཟོར་དོག་པའི་དབང་དུ་བྱས་ན་རེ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 ་ལ་ཐུན་མོང་མ་ཡིན་པའི་བརྡ་ཆད་ཀྱི་སྟེང་ནས་གོ་བ་ལེན་སྟངས་དང་། དཔེར་བཞག་ན་སློབ་དཔོན་ཟེར་གོ་ནི་འདི་ཚོ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་བརྡ་ཆད་དེ་ལྟ་བུ་ཡིན་ཚོད་རེད། འོན་ཀྱང་སྒྲ་ཟོར་ཡངས་པའི་དབང་དུ་བྱས་ན། བླ་མ། དགེ་རྒན། ད་སློབ་དཔོན་ཟེར་གོ་ནི་འདི་ཚོ་དོན་གཅིག་མིང་གི་རྣམ་གྲངས་ལྟ་བུ་རེད། དེ་ལྟ་བུའི་དགེ་རྒན་དེ་ཉིད་ལ་འུ་ཚོའི་ཆོས་གཞུང་སོགས་ནས་བཤད་ན། ལམ་རིམ་གྱི་སྐབས་ནས་བསྟན་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར་རྒྱུ། སྔགས་ཀྱི་སྐབས་ནས་བསྟན་པའི་ཐུན་མོང་མ་ཡིན་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར་རྒྱུ། ད་གི་ཐེག་པ་ཐུན་མོང་བའི་དབང་དུ་བྱས་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར་རྒྱུ། དགེ་བའི་བཤེས་གཉེན་ལ་མཚན་ཉིད་མང་བོ་བསྟན་གྱི་ཡོད་ནི་རེད། འོན་ཀྱང་འདི་ནས་བཤད་བཞིན་པའི་ཡོན་ཏན་གཞིར་གྱུར་མའི་སྐབས་ནས་བསྟན་པའི་དགེ་བའི་བཤེས་གཉེན་དུ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟེར་གོ་ནི་དེ་རེད། དེས་ན་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཞེས་པའི་རྗེ་ཞེས་པའི་ཚིག་འདི་གི་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་10་ལྡན་ཟེར་བསྟན་གི་ཡོད་ཟེར་གོ་ནི། ད་ཅི་མར་ནང་ནས་རིམ་གྱིས་རིམ་གྱིས་ཀུ་རེ་ཀུ་རེ་ངོ་སྤྲད་རྒྱུ། ད་གི་ཚུལ་བཞིན་བསྟེན་པ། དེ་ལྟ་བུའི་དགེ་བའི་བཤེས་གཉེན་དགེ་རྒན་བསྟེན་ཟེར་གོ་ནོ་དེ། ད་ཨ་ཆོའི་སློབ་གླིང་སོགས་ཡིན་ན་དེ་རེད། དགེ་རྒན་ཟེར་རིག་ན་ད་མགོ་ཟིག་གི་རེད། ལྕེ་ཟིག་ནར་བཞག་གི། ད་གི་ཧ་ར་སོང་དུས་དད་པ་ཡང་མེད། གསུང་ཁ་ཡང་མི་སྒྲུབ་ནས་དེ་ལྟ་བུ་ཡིན་ན་དེ་དགེ་རྒན་བསྟེན་ཚུལ་མ་རེད། དགེ་རྒན་བསྟེན་ཟེར་གོ་ནོ་དགེ་རྒན་གི་རོགས་པ་སོང་ཡི་ད་དེ་རྒྱུན་དུ་བསྡད་སྡོད་ནས་དོན་དག་ར་མ་རེད། དགེ་རྒན་གི་མདུན་ནས་སོང་ཡི་ཕྱག་ཟིག་འཚལ་བཞག་ནས་དོན་དག་ར་མ་རེད། དེ་ཡིན་ན་བསྟེན་ཟེར་གོ་ནོ་སྤྱིར་བཏང་གི་བླ་མ་བསྟེན། ཆུང་མ་བསྟེན། སྨན་བསྟེན་ཟེར་རྒྱུ་གི་བསྟེན་པ་ལ་མང་བོ་ཡོད་ཀི་ར། འདི་ནས་བསྟེན་པའི་དགེ་བའི་བཤེས་གཉེན་བསྟེན་ཟེར་གོ་ནོ་དེ་བསམ་པ་དང་སྦྱོར་བ་གཉིས་ཀྱིས་བསྟེན་པ་ལ་གོ་དགོས་གི། དེ་ཡིན་ན་ཚུལ་བཞིན་བསྟེན་པ་ཟེར་ན་གནས་ལུགས་དང་ལྡན་པ། དོན་དང་མཐུན་པའི་སྒོ་ནས་དགེ་རྒན་ཟིག་བསྟེན་དགོས་གི་ཟེར་གོ་ནོ་དེའི་སྟེང་ཚུལ་བཞིན་བསྟེན་པ་ཟེར་གོ་ནོ་དེ་རེད། དེ་ལྟ་བུའི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཉིད་ལ་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་ཟེར་རྒྱུ་གཉིས་ཡོད་ནི་རེད། དེ་ཨ་ཅི་མར་ནང་ནས་རིམ་གྱིས་བཤད་རྒྱུ་རེད། དེས་ན་ཚུལ་བཞིན་བསྟེན་པ་ཟེར་ན་བསམ་སྦྱོར་གཉིས་ཀྱི་སྒོ་ནས། ད་བསམ་པའི་སྒོ་ནས་དད་པ་སྦྱང་བ། སྦྱོར་བའི་སྒོ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་ཏེ་མཐར་གཏུགས་ན་བླ་མའི་གསུང་ཁ་སྒྲུབ་པ། ད་དེ་ལྟ་བུའི་སྒོ་ནས་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་གི། ཚུལ་བཞིན་བསྟེན་པ། དེ་ལྟ་བུའི་དགེ་བའི་བཤེས་གཉེན་དུ་ཚུལ་བཞིན་དུ་བསྟེན་ན་གང་རེད་ཟེར་ན་ལམ་གྱི་རྩ་བ་རེད། ད་རང་ཅག་གི་རྒྱུད་ལ་ཐེག་ཆེན་གྱི་ཡོན་ཏན་ཆེ་སྐྱེས་ཆུང་སྐྱེས་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལ། ཆེད་བོད་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་མེད་པའི་ག་ན་སྐྱེ་གསུང་གི་ཡོད་ནོ། རང་རྒྱུད་ལ་ཡོན་ཏན་ཟིག་འབྱོར་ན་མ་འབྱོར་ན་རྩ་བའི་རྩ་བ་དེ་གང་རེད་ཟེར་ན་དགེ་རྒན་བསྟེན་ཚུལ་གྱི་སྟེང་ཡོད་ནི་རེད། དེས་ན་ད་སྐབས་སྤྱི་ཚོགས་ཀྱི་ཁྲོད་ནས་ད་དགེ་རྒན་དང་སློབ་མ་འདྲ་མཉམ་ཡིན་ཟེར་གོ་ནོ། ད་དགེ་རྒན་ཡར་ར་ལངས་ག་ཅིག་གི་སློབ་མ་ཐང་ནས་བསྡད་དེ་སྐྱིད་པོ་ཡིན། དགེ་རྒན་ན་ཟླ་ཕོགས་བཞིན་གྱི་ཡོད་ནི་རེད། དེའི་རྒྱུ་མཚན་གི་ལས་གླ་ཟས་ཟོས་གི་གླ་བ་འདི་ལས་རྒྱུ་མེད་རུང་ལོང་བར་འདུག་ཟེར་གོ་ནོ། ད་དགེ་རྒན་གི་ཁྲིད་དགོས་ནོ་ད་ཁྱོའི་འགན་ཁུར་རེད་བསམ་གོ་ནི། བསམ་པ་ཙམ་གྱིས་ན་འཛིན་གི་ཡོད་ན་ཁྱོའི་རྒྱུད་ད་ས་ལམ་གྱི་རྟོགས་པ་ཁྱད་པར་ཅན་མི་འཁྲུངས་གི། ཁྱོའི་རྒྱུད་ད་ཡོན་ཏན་ངོ་མ་ཟིག་མི་འགྱུར་གི། དེའི་རྒྱུ་མཚན་གྱིས་དགེ་རྒན་བསྟེན་ཚུལ་ཚད་ལྡན་ཟིག་མེད་ན་སློབ་མ་སུ་ཟིག་གི་རྒྱུད་ན་ར་ཡོན་ཏན་ཡག་པོ་འབྱོར་ནི་མ་རེད། དེ་ལེགས་ཚོགས་ཀྱི་རྩ་བ། འུ་ཚོའི་ཁང་བ་སོ་ཡིན་ན་གཞི་མ་དེ་འཆུག་བསྡད་ནི་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གི་ཚུལ་བཞིན་བསྟེན་པ་དེ་གང་རེད་ཟེར་ན། འོ་ད་ས་བཅུ་དང་ལམ་ལྔ་ལ་སོགས་པའི་ཁྱོའི་ཐུགས་རྒྱུད་ལ་རྟོགས་པ་གང་དང་གང་སྐྱེ་དགོས་ན་དེ་དག་གི་གནད་འགག་གི་རྩ་བ་དེ་དགེ་རྒན་བསྟེན་ཚུལ་གི་སྟེང་ཡོད་གི། ལམ་གྱི་རྩ་བ་རུ་ལེགས་པར་མཐོང་ནས། འོ་ད་དགེ་རྒན་དེ་གཙོ་བོ་ཡིན་ཟེར། ལམ་གྱི་རྩ་བ་ཡིན་ཟེར། ད་ད་སྐབས་ཀྱི་སྐད་ཆ་ཡིན་ན། འོ་ད་མིའི་རིགས་ཀྱི་རྣམ་ཤེས་ཀྱི་བཟོ་སྐྲུན་པ། མི་ཚེའི་དེད་དཔོན། འོ་ད་རང་གི་མི་ཚེ་གི་མགོན་སྐྱབས་དང་དེད་དཔོན་ལམ་སྟོན་པ་ཡིན་ཟེར་ཟེར་གོ་ནི་དེའི་ཚིག་ཙམ་ལ་འཆུས་ད་དེ་རྒྱུད་ནས་དད་པ་དང་དག་སྣང་མེད་ན་ལེགས་པར་མཐོང་བ་ཟེར་གོ་ནི་དེ་མེད་གི། ལེགས་པར་མཐོང་བ་ཟེར་གོ་དེ་མ་དད་ལོག་ལྟ་འགོག་རྒྱུ་དེ་བསྟན་གི་ཡོད་ནི། འདིའི་ནང་ནས་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ། ལམ་གྱི་རྩ་བ་རུ་ལེགས་པར་མཐོང་ནས། འབད་པ་དུ་མ་ཡིས་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། དགེ་རྒན་བསྟེན་རྒྱུ་དེ་ཧ་ཅང་གི་སྐྱིད་པོ་ཟིག་ཡིན་ནི་མ་རེད། སླ་མོ་ཟིག་ཡིན་ནི་མ་རེད། ལས་སླ་མོ་ཟིག་ཡིན་ནི་མ་རེད། ད་དགེ་རྒན་དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་ན། དད་པ་དང་དག་སྣང་སྦྱང་བ། དགེ་བའི་བཤེས་གཉེན་གྱི་སྐུ་དྲིན་དྲན་པ། ཡོན་ཏན་མཐོང་བ། ངེས་ཤེས་རྙེད་པ་གི་སྒོ་ནས་དགེ་རྒན་དེ་ལེགས་པར་བསྟེན་ཐུབ་དགོས་ནོ་མ་གཏོགས་ཚད་ལྡན་ཟིག་བསྟེན་རྒྱུ་དེ་ཧ་ཅང་གི་དཀའ་མོ། ལྷག་པར་གི་ད་སྐབས་ཀྱི་དུས་རབས་21པ་བསམ་བློ་ཆ་མིན་ཡ་མིན་ན་ལོག་པའི། འོ་ད་ཁེ་དབང་ཟེར་གོ་ནོ། ཅིག་འདྲ་མཉམ་ཟེར་གོ་ནོ། དགའ་ཚིག་ཟེར་གོ་ནོ། དཀྱེལ་ཡངས་ཟེར་རྒྱུ་འདི་མོ་གི་ཐ་སྙད་དེ་ཁྱེར་ཡོང་ཡི་ད་དེ་རང་ཉིད་གི་རང་ཉིད་བརླག་གི་ཡོད་ནི་སྐབས་འདི། འོ་ད་དགེ་བའི་བཤེས་གཉེན་གི་ཡོན་ཏན་ཚུལ་བཞིན་དུ་མཐོང་རྒྱུ་ཧ་ཅང་དཀའ་གི། དེའི་རྒྱུ་མཚན་གྱིས་འབད་བརྩོན་གྱི་སྒོ་ནས་ད་བསྟེན་དགོས་གི། འབད་པ་དུ་མ་ཡིས་གུས་པ་ཆེན་པོས་བསྟེན་དགོས་གི། དེ་ལྟ་བུའི་གུས་པ་ཆེན་པོས་བསྟེན་ན་ཁྱོད་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་དུ་ཚུལ་བཞིན་དུ་བསྟེན་ན་ས་ལམ་གྱི་རྟོགས་པ་ཁྱད་པར་ཅན་ཁྱོད་ཐུགས་རྒྱུད་ལ་འཁྲུངས་ཡོང་གི། ཁྱོད་རྒྱུད་ད་ཡོན་ཏན་མང་པོ་འབྱོར་གི། ཁྱོད་མི་ཚེ་དོན་དང་ལྡན་པ་ཡོང་གི། ཕ་མའི་རེ་བ་མི་རྫོགས་གི། ཕ་མའི་རེ་བ་ཡང་འགྲུབ་ནི་ཟིག་ཡོང་གི། ཁྱོད་རང་གི་མི་ཚེ་ལའང་སྙིང་པོ་ལོན་ནི་ཟིག་ཡོང་གི། དེའི་རྒྱུ་མཚན་གྱིས་གུས་པ་ཆེན་པོས་བསྟེན་དགོས་གི། དེ་ལྟར་བསྟེན་པར། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་གཟི་བྱིན་གྱི་སྟོབས་ཀྱིས་བདག་གི་ཡིད་དེ་ཉིད་མཚན་ལྡན་གྱི་དགེ་བའི་བཤེས་གཉེན་བསྟེན་པའི་ངོ་བོར་གྱུར་ཅིག་གསུང་གི་ནི། འོ་ད་བྱིན་གྱིས་རློབས་ཟེར་གོ་ནི། བྱིན་ཟེར་གོ་ནི་གཟི་བྱིན་གྱི་དོན་དག་རེད། འུ་ཚོའི་མྱི་གཟི་བརྗིད་ཅན་ཟིག་རེད། གཟི་བྱིན་ཅན་ཟིག་རེད་ཟེར་གོ། སུ་ཟིག་གི་གཟི་བྱིན་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཐུན་མོང་མ་ཡིན་པའི་གཟི་བརྗིད་དང་གཟི་བྱིན་དེ་ཉིད་ཀྱི་མཐུ་སྟོབས་ཀྱིས། ང་རང་ཉིད་ཀྱི་བློ་ཕྱིན་ཅི་ལོག་པ། དགེ་བའི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་ཡོང་གི་མེད་ནི་བསམ་བློ་མ་རུང་བ་དེ་ཉིད་བསྒྱུར་ཡི་ད་དེ། ད་བཤེས་གཉེན་བསྟེན་ཚུལ་གྱི་བསམ་བློ་ཚད་དང་ལྡན་པའི་ངོ་བོར་བསྒྱུར་ཅིག་ཟེར་གོ་ནོ། རློབས་ཟེར་གོ་ནོ་དེ། ད་ར་ལ་བཏགས་རླ་ན་རོ་རློ་བ་ས་བཞག་རློབས་ཟེར་གོ་ནོ་དེ་བསྒྱུར་ཅིག་ཟེར་གོ་ནོ། ཆི་ཟིག་གི་ངོ་བོར་བསྒྱུར། ད་བསམ་བློ་ཚད་ལྡན་གྱི་ངོ་བོ། བཤེས་གཉེན་བསྟེན་པའི་བསམ་བློའི་ཆོས་སྐོར་ཆ་ཚང་བ་ཚད་དང་ལྡན་པའི་ངོ་བོར་བསྒྱུར་ཅིག་ཟེར་གྱི། ད་ཚིག་འགྲེལ་ཙམ་ཟིག་བརྒྱབ་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་གསུང་གི་ནོ་དེ། ད་ཚིག་འགྲེལ་ཟིག་ག་མདོར་བསྡུས་མདོར་བསྡུས་ཟིག་བརྒྱབ་ན་དེ་ལྟ་བུ་ཟིག་དེས་ན། ད་འདིའི་སྐབས་ཀྱི་དེ་ལྟ་བུའི་དགེ་བའི་བཤེས་གཉེན་དུ་བསྟེན་དགོས་ན། ད་ཡོན་ཏན་ཐམས་ཅད་ཀྱི་གཞི་རུ་གྱུར་པའི། ད་རང་གི་དགེ་བའི་བཤེས་གཉེན་དེ་དྲིན་ཅན་རྗེ་གསུང་གི་ནོ་ངི་ཐམ་དགེ་རྒན་གྱི་མཚན་ཉིད་བསྟན་ནི་རེད་ཟེར་གོ་ནོ་འདི། སྤྱིར་ན་འུ་ཚོའི་དགེ་རྒན་ཟིག་ག་མདོ་སྡེ་རྒྱན་གྱི་ནང་ནས་བསྟན་པའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་བཅུ་བོ་ཚང་དགོས་པའི་ངེས་པ་རྩ་བ་ཉིད་ནས་ཡོད་རྒྱུ་མ་རེད། དགེ་རྒན་ཟིག་ཡིན་ན། འོན་ཀྱང་འདི་ནས་བཤད་གི་ཡོད་ནོ་དེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཡིན་པ་གཞིར་བཞག་གི་སྟེང་ནས་བཤད་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཞེས་པའི་དྲིན་ཅན་གྱི་རྗེ་བོ་མཚན་ཉིད་དང་ལྡན་པའི་དགེ་རྒན་ཟེར་ན་ག་འདྲ་ཟིག་དགོས་གི། ད་དེ་རིང་འདི་ན་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་རྣམ་པས་མཚོན་པའི། ད་ཁྱེད་རྣམ་པ་མཚོན་རྒྱུ་ཡིན་ན་ར་མ་འོངས་པ་ན་སློབ་མ་མང་བོ་སྐྱོང་རྒྱུ་ཡིན་རྒྱུ་རེད། དེས་ན་ད་སྐབས་འུ་ཚོའི་བོད་སྤྱི་ཚོགས་ཀྱི་ཁྲོད་ནས་འོ་དོད་འབོད་གོ་ནོ་གང་རེད་ཟེར་ན། སློབ་མས་དགེ་རྒན་མི་བཀུར་གི། ད་སློབ་མ་གིས་དགེ་རྒན་རྡུང་གི། མང་ཚོགས་ཀྱིས་དགེ་རྒན་ལ་བརྩི་བཀུར་མེད་གི། སྤྱི་ཚོགས་ཀྱིས་དགེ་རྒན་ལ་མཐོང་ཆེན་མེད་གི། ད་དགེ་རྒན་ཟེར་གོ་ནོ་མ་མཐའ་ལས་བྱེད་པ་ཟིག་གི་གྲལ་བར་མི་འཇོག་གི་ཟེར་གོ་ནོ་དེ། ཕྱོགས་གཅིག་ནས་བཤད་ན་བོད་སྤྱི་ཚོགས་ཀྱི་བསམ་བློ་དེ་ནར་མ་སོན་པའི་མཚོན་རྟགས་གཅིག་ཡིན་རྒྱུ་རེད། ཕྱོགས་གཅིག་ནས་བཤད་ན་དགེ་རྒན་རང་ངོས་ནས་འཕྲོ་བའི་འོད་ཟེར་དེ་ཉིད་འཕྲོ་མ་ཐུབ་པ་རེད། དེའི་རྒྱུ་མཚན་གྱིས་བླ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་མཚན་ཉིད་དེ་དག་ཤེས་རུ་བྱས་ལ། མཚན་ལྡན་གྱི་སློབ་མ་བསྟེན་པ། དགེ་རྒན་བསྟེན་པ་ལ་འབད་པར་བྱའོ། སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་མཚན་ཉིད་དེ་དག་དང་ལྡན་པ་ལ་འབད་པར་བྱའོ་ཟེར་རྗེ་ཐམས་ཅད་མཁྱེན་པའི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་གི་གསུང་གི་ཡོད་ནོ། ད་ད་སྐབས་དགེ་རྒན་བྱེད་བཞིན་པ་ཡིན་ན་ཆོག་གི། མ་འོངས་པ་ན་བྱེད་འགྱུར་གི། དེ་གི་སློབ་མ་དགེ་རྒན་བྱེད་འགྱུར་ཡིན་ན་ཆོག་གི། གང་དང་གང་ཡིན་ན་ར་རང་གི་དགེ་རྒན་ཟིག་བསྟེན་གི་ཡོད་ན་ར་བསྟེན་བྱའི་དགེ་རྒན་དེ་མཚན་ཉིད་དང་ལྡན་པ་ཨེ་རེད་བསམ་ཡས་ད་དེ་ཐོག་མར་བརྟག་དཔྱད་བྱེད་རྒྱུ་གལ་ཆེན་པོ་རེད། རྗེས་ནས་རང་གི་དགེ་རྒན་བསྟེན་བཞག་ན། འོ་ད་དེ་དགེ་རྒན་དེ་ཉིད་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་རྒྱུ་གལ་ཆེན་པོ་རེད། འོ་ད་དགེ་རྒན་ཟེར་གོ་ནོ་དེ་ཡིན་ད་མིན་གི་གྲྭ་བ་ཡིན་དགོས་ནི་མ་རེད། ལྷག་པར་གི་འུ་ཆོའི་ཤེས་རིག་ནོར་བུའི་སློབ་གླིང་མཚོན་རྒྱུ་ན་འདི་ཧ་ཅང་གི་གལ་ཆེན་པོ་བཤད་དགོས་རྒྱུ་ཟེར། ཁྱོད་དགེ་རྒན་ཟེར་གོ་ནོ་དེ་ཁྱོས་མི་ཤེས་པ་དེ་ཉིད་ཤེས་གི་ཤེས་སྤྱད་གི། ཁྱོད་ཤེས་རིག་ཡོན་ཏན་གང་ཟིག་བཤད་ན། ཁྱོད་རྒྱ་ཡིག་བརྩམས་ན་དབྱིན་ཡིག་བརྩམས་ན། འོ་ད་གློག་ཀླད་བརྩམས་ན། ཁྱོས་མི་ཤེས་པ་དེ་ཉིད་ཤེས་སྤྱད་ཤེས་པར་བྱེད་མཁན་གི་དགེ་རྒན་བསྟེན་ཕོ་ཡིན་ན་མོ་ཡིན་ན། མི་རིགས་རྒྱ་ཡིན་ན་དབྱིན་ཇི་བ་ཡིན་ན། གང་ཟིག་ཡིན་ན་ར་ཁྱོད་དགེ་རྒན་ཡིན་པ་ལ་གཅིག་མཚུངས་རེད། དགེ་རྒན་ཟེར་གོ་ནོ་ཡིན་ད་མིན་གི་བོད་ཡིན་དགོས་ནི་མ་རེད། དགེ་རྒན་ཟེར་ན་ཡིན་ད་མིན་གི་གྲྭ་བ་ཡིན་དགོས་ནི་མ་རེད། དེའི་རྒྱུ་མཚན་གྱིས་རང་གི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་རྒན། ཁྱོད་དབྱངས་གསལ་34བོ་རྩོམ་མཁན་ཡིན་ན། རྒྱ་ཡིག་གི་སྒྲ་སྦྱོར་ཙམ་ཟིག་རྩོམ་ནི་ཡིན་ན། རྩིས་རིག་གི་སྒྱུར་སྒོམ་འཕྲི་སྣོན་འདི་རྩོམ་མཁན་ཡིན་ན་ར་ཁྱོད་དགེ་རྒན་རེད། དེ་ཡིན་ན་དགེ་རྒན་དེ་ཉིད་དགེ་རྒན་གི་ས་ལ་བཞག་ན་ཁྱོད་ལེགས་ཚོགས་ཐམས་ཅད་ཀྱི་དངོས་གྲུབ་ཏུ་འབྱུང་གི་ཟེར་གོ་ནོ་དེ་གལ་ཆེན་པོ་རེད། དེའི་རྒྱུ་མཚན་གྱིས་ད་འདི་ནས་བཤད་གི་ཡོད་ནི། དྲིན་ཅན་རྗེ་ཞེས་པའི་སྐབས་ནས་བསྟན་པའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དུ། ད་ཨ་ཚོའི་གཞུང་ཆེན་མོ་ཚོའི་ནང་ནས་དགེ་རྒན་གྱི་མཚན་ཉིད་མང་ང་བཞག་ཡོད་ནི་རེད། ཐམ་གང་ནས་བཤད་ན། དཔེར་ན་ཐུན་མོང་མ་ཡིན་པའི་གསང་བ་སྔགས་ལྟ་བུ་མཚོན་རྒྱུ་ཡིན་ན། ཕྱིའི་དེ་ཉིད་10་དང་ནང་གི་དེ་ཉིད་10་ཟེར་རྒྱུ་གི་དེ་མོ་གི་བྱ་སྤྱོད་20་ཐམ་པ་ཚང་དགོས་ནི་དེ་མོ་གསུངས་ཡོད་ནི་རེད། དེ་ཡིན་ན། ལམ་རིམ་གྱི་སྐབས་ནས་བསྟན་པའམ་ཡང་ན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དུ་མདོ་སྡེའི་རྒྱན་ལྟར་དུ་བཤད་དགོས་གསུང་གི་ནི་རེད། ད་མདོ་སྡེའི་རྒྱན་ལྟར་དུ་བཤད་ན་འདིའི་ནང་གི་ཆ་རྐྱེན་ལ་ལ་མི་ཚང་སའི་དགེ་རྒན་དེ་མོ་ཡོད་རྒྱུ་རེད། ཡིན་ན་ར་འོ་ད་སྒྲ་སྦྱོར་ཡང་དག་གི་སྒོ་ནས་ད་ཁྱད་པར་ཕྱེ་ན་ཆོག་གསུང་གི་ནི། ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་དུ་གང་ནས་བསྟན་ནི་རེད་ཟེར་ན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་གྱིས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་པར་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་གོ་ནོ། ད་བཤེས་གཉེན་གྱི་ཆོས་སྐོར་10་བོ་འདིའི་སྟེང་ནས་ཨ་ཅོ་ཚང་མ་གི་འདང་རྒྱབ་ཡིན། ད་སྐབས་ཧ་ཅང་གི་ཉེན་ཁ་ཆེ་དུས་རེད། ངས་ནམ་ཡིན་ན་དེ་བསམ་གི་ཡོད། ད་སྐབས་ཨུ་ཚོའི་སྤྱི་ཚོགས་ཀྱི་ཁྲོད་ཀྱི་གཅིག་བསམ་བློ་བ་ཡིན། ཡོན་ཏན་པ་ཡིན་ཟེར་གོ་ནི་མང་ང་གི་བོད་ཀྱི་སྤྲུལ་སྐུའི་ལམ་ལུགས་ར་འདི་ཚོ་ཅིག་ཕྱག་ཕུལ་དགོས་ཟེར་གོ་ནི་དེ་མོ་ཡོད་གི། སྤྲུལ་སྐུའི་ལམ་ལུགས་ལ་ཅིག་ཕྱག་ཕུལ་དགོས་ཟེར། སྤྲུལ་སྐུའི་ལམ་ལུགས་ལ་ཅིག་ཕྱག་ཕུལ་རྒྱུ་ཟེར་ཁ་དབྱངས་ཟིག་བསྒྲགས་ནི་གི་ཚར་འགྱོ་རྒྱུ་དེ་མོ་ཟིག་མ་རེད། ལོ་རྒྱུས། མི་རིགས་ཟིག་གི་ཐུན་མོང་མ་ཡིན་པའི་སེམས་ཁམས་དང་དད་པ་དང་དད་མོས་ཟེར་གོ་ནོ་དེ་འཛམ་གླིང་གི་ཆེས་ཆེ་བའི་སྟོབས་ཤུགས་རེད། དེ་མྱི་གཅིག་གཉིས་ཟིག་གི་ཀི་སྒྲ་ཟིག་སྒྲོག་ནོ། རྩོམ་ཡིག་གཅིག་གཉིས་ཟིག་འདི་གི་བྲིས་ནི་གི་མེད་པར་གཏོང་ཐུབ་ནི་དེ་མོ་ཟིག་མ་རེད། ཡིན་ན་ར། སྤྲུལ་སྐུ་དང་བླ་མ་ཟེར་གོ་ནོ་དེ་མཚན་ཉིད་དང་ལྡན་མི་ལྡན་གཞུང་ཆེན་མོ་སོ་ནས་བཤད་བཞག་ནོ་དེའི་སྟེང་ནས་འདང་བརྒྱབ་བས། ཨོ་ད་ངོ་མ་གི་འདི་ད་སྤྲུལ་སྐུ་རེད། སྤྲུལ་སྐུའི་མཚན་ཉིད་ཚང་གི། འདི་ད་བླ་མ་རེད། བླ་མའི་མཚན་ཉིད་ཚང་གི་བསམ་ན་དེ་གུས་བཀུར་ཡིན་ན་ཆོག་གི། དེ་བོད་སྤྱི་ཚོགས་གི་ཐག་གཅོད་རྒྱུ་ཟེར། བོད་སྤྱི་ཚོགས་ཡོངས་རྫོགས་གི་བླ་མ་དང་སྤྲུལ་སྐུའི་ལམ་ལུགས་ཟེར་གོ་ནོ་འདི་དགོས་མི་དགོས་དེ་བོད་སྤྱི་ཚོགས་གི་ཐག་གཅོད་རྒྱུ་ཟེར། གལ་སྲིད་བོད་སྤྱི་ཚོགས་གི་བསམ་བློའི་དགོས་མཁོ་གི་ནང་སྤྲུལ་སྐུའི་ལམ་ལུགས་ཟེར་གོ་ནོ་དེ་མི་དགོས་ནི་ཉི་མ་དེ། མྱི་བརྒྱ་སྟོང་མང་བོ་གི་སྤྲུལ་སྐུ་རེད་ཟེར་ད་སེང་གེ་བརྒྱད་ཀྱི་ཁྲི་ཐོག་ག་བཞག་ན་ར་བརྩི་བཀུར་ཐོབ་རྒྱུ་མ་རེད། བོད་མི་རིགས་ཀྱི་སེམས་ཁོང་ནས་དད་པ་དང་དུང་ཞེན་དེ་མ་ཡལ་ན། འོ་ད་འདམ་ཚོན་གོ་ཆ་བཟུང་ན་ར་གཞོམ་ཐུབ་རྒྱུ་མ་རེད། རྒྱལ་ཁབ་ཀྱི་དམག་དཔུང་ཡོང་ན་ར་གཞོམ་ཐུབ་རྒྱུ་མ་རེད། དེའི་རྒྱུ་མཚན་གྱིས་སྤྲུལ་སྐུའི་ལམ་ལུགས་འདི་ཡང་དག་མི་དག་དེ་མཚན་ཉིད་དང་ལྡན་མི་ལྡན་དེ་ཚོ་གི་སྟེང་ནས་རང་ཅག་གི་འདང་རྒྱག་རྒྱུ་གཅིག་གི་ཡོད་གི། ད་སྐབས་བཤད་ན། མང་བོ་གི་དེ་ཟེར་གོ་ནི་རེད། ད་སྐབས་ཀྱི་ཨུ་ཚོ་སྤྲུལ་སྐུ་ཟེར་གོ་ནོ་དེ་སྤྲུལ་སྐུའི་ལམ་ལུགས་ཟེར་གོ། སྤྱིར་ན་སྤྲུལ་སྐུ་ཡིན་ན་སངས་རྒྱས་ཡིན་པས་ཁྱབ་དགོས་ནི་རེད། དེ་བཤད་མ་དགོས་པ་རེད། སངས་རྒྱས་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཡོད་པའི་ནང་གི་སྤྲུལ་སྐུའི། འོ་ད་སྤྲུལ་པའི་སྐུ་བསམ་བཞིན་དུ་འཇིག་རྟེན་གྱི་མགོན་དང་སྐྱབས་དང་དཔུང་གཉེན་དུ་བྱོན་ན་སངས་རྒྱས་ཀྱི་རང་གཟུགས་ཡིན་པ་བཤད་མ་དགོས་པ་རེད། འོན་ཀྱང་ད་སྐབས་བོད་མི་རིགས་ཀྱི་ཁྲོད་ན་སྤྲུལ་སྐུ་ཟེར་ངོས་འཛིན་གི་ཡོད་ནོ་དེ་དེ་ལྟ་བུའི་མཚན་ཉིད་དང་ལྡན་མི་ལྡན་ཅི་རིགས་ཡིན་རྒྱུ་རེད། དེའི་རྒྱུ་མཚན་གྱིས་བླ་མ་དང་སྤྲུལ་སྐུ་གཉིས་ལ་ཡིན་མིན་གྱི་མུ་བཞི་ཡོད་གི་ཟེར་གོ་ནི་རེད། ད་ད་སྐབས་བཤད་པའི་སྤྲུལ་སྐུ་ཞེས་པའི་མིང་འདོགས་བཞིན་པའི་སྤྲུལ་སྐུ་དེ་དང་། ད་བླ་མ་གཉིས་ཀ་ལ་ཡིན་མིན་གྱི་མུ་བཞི་ཡོད་གི། བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ་ཡོད་གི། ད་ཨུ་ཚོས་སྤྲུལ་སྐུ་ཟེར་ད་དེ་ངོས་མ་བཟུང་ན། ཐེག་པ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ལ་སོགས་ཡོན་ཏན་10་བོ་ཚང་ན་ཁྱོད་བླ་མ་རེད་ར། ཁྱོད་སྤྲུལ་སྐུ་མ་རེད། ཁྱོད་སྤྲུལ་སྐུ་ཞེས་མཚན་ཐོབ་ཏུ་མེད་གི། སྤྲུལ་སྐུ་ཡིན་ལ་བླ་མ་མ་ཡིན་པ་ཡོད་གི། སྤྲུལ་སྐུ་ཡིན་ལ་བླ་མ་མ་ཡིན་པ་ཡོད་གི་ཟེར་གོ་ནོ། ད་སྐབས་འོ་ད་ཁྲི་ཀ་གདན་ཁ་ར་དེ་ཚོ་བཞག་ཡི། ཡོན་ཏན་སྦྱང་མི་དགོས་ནི། ང་རྒྱལ་ཆེ་ནི། བཤུ་གཞོག་ཡིན་ནི། འོ་ད་རྗེ་ཡ་མཚན་གི་དགའ་ནི། ནག་ཚོང་བཞག་གོ་ནི། འོ་དེ་མོ་ཡོད་ག། སྤྲུལ་སྐུ་ཡིན་ཟེར་གོ་ནི། རླངས་འཁོར་ར་དེ་ཚོ་གི་ནག་ཚོང་བརྒྱབ། མང་ཚོགས་ར་དེ་ཚོ་དབྱར་རྩྭ་གི་མགོ་གཡོག་གོ་ནི་དེ་མོ་ཡོད་ག། ཁྱོད་སྤྲུལ་སྐུ་ཞེས་པའི་བརྡ་ཆད་དེ་ཡོད་གི་ར་ཁྱོད་བླ་མ་མ་རེད། དེའི་རྒྱུ་མཚན་གྱིས་སྤྲུལ་སྐུ་ཡིན་ལ་བླ་མ་མ་ཡིན་པ་རེད་ཟེར་གོ་ནི། སྤྱིར་ན་སྤྲུལ་སྐུ་ཡིན་ན་སངས་རྒྱས་ཡིན་དགོས་ནི་རེད། དེ་བཤད་མ་དགོས། ངས་ད་སྐབས་བཤད་གོ་ནི་སྤྲུལ་སྐུ་ཟེར་གོ་ནི་ངོས་འཛིན་གོ་ནི་ཙམ་པོ། དེ་གི་ད་བླ་མ་ཡང་ཡིན་ལ་སྤྲུལ་སྐུ་ཡང་ཡིན་པ་གང་རེད་ཟེར་རྒྱུ་ཡིན་ན། ད་རང་ཅག་གི་ད་རྩ་བའི་བདག་པོར་གྱུར་པ་གོང་ས་རྒྱལ་བའི་དབང་བོ་ལྟ་བུ་རེད། ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་10་མི་ཚང་བ་ཟེར་རྒྱུ་མེད། ད་སྤྲུལ་སྐུའི་མཚན་ཐོབ་ཡང་ཡོད་པ་རེད། དེ་ཡིན་ན་སྤྲུལ་སྐུ་ཡང་ཡིན་ལ་བླ་མ་ཡང་ཡིན་པ་རེད། གཉིས་ཀའི་གང་ཡང་མ་ཡིན་པ་ཡོད་གི། དེ་ལྟ་བུའི་སྒོ་ནས་འདང་བརྒྱབ་པའི་ཡོང་ན། ད་ དགོན་པ་རེ་རེ། ས་གནས་རེ་རེ། རང་རང་གི་བླ་མ་དང་སྤྲུལ་སྐུ་ཟེར་གོ་ནོ་དེ། དེའི་ཡོན་ཏན་དེ་ཚང་མི་ཚང་རང་གིས་བརྟག་དཔྱད་བྱས་ཡི་ད་དེ་ཁྱོད་རང་གི་ཁེ་དབང་རང་དབང་རེད། དེ་ཡི་རྒྱུ་གལ་ཆེན་པོ་རེད། གལ་སྲིད་དེ་ཡི་ད་དེ་བརྟག་དཔྱད་དེ་བཏང་ན་མགོ་འོག་མགོ་སྐོར་ཡེད་གོ་ནོ། འོ་ད་གཞན་ན་མགོ་གཡོག་གོ་ནོ། རྫུན་བཤད་གོ་ནོ། རྐུ་ཡེད་གོ་ནོ། ཇག་ཡེད་གོ་ནོ་དེ་ཚོ་བླ་མ་མིན་ནོ། སྤྲུལ་སྐུ་མིན་ནོ་ད་རང་ཅག་གིས་ཤེས་ཐུབ་ནི་ཟིག་རེད། དེ་གནད་འགག་ཅན་གཅིག་རེད་བསམ། ད་སྐབས་མང་ང་གིས་བཤད་གོ་ག་ངི་ལོ་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་བལྟས་ན། སྤྲུལ་སྐུའི་ལམ་ལུགས་ཟེར་གོ་ནོ་འདི་བྱུང་སྟེ་བོད་ལ་ཕན་གནོད་གཉིས་ཀའི་ནང་ནས་གང་ཆེ་གི་ཟེར་ན་ཕན་པ་ཆེ་གི་ཟེར་གི། གཅིག་སྡུད་ཀྱི་ལམ་ལུགས། ཐུན་མོང་གི་ད་ཐུན་མོང་གི་ཁུར་གི་སྣེ་ཁྲིད་པ་ལ་སོགས་པའི་དེད་དཔོན་ལ་སོགས་པ་མང་བོ་གི་ས་གནས་ཟིག་བླ་མ་ཟིག་གི་སྤྲུལ་སྐུ་ཟིག་གི་སྣེ་ཁྲིད་གི་ཡོད་ནོ་ལོ་རྒྱུས་དེ་བལྟས་ན། ཕན་པ་ལས་གནོད་པ་ལས་ཕན་པ་ཆེ་གི། འོན་ཀྱང་རྫུན་མ་རེ་འགའ་བྱུང་བ་དེ་དེ་ཡི་ད་དེ་བརྟག་དཔྱད་ཡེད་རྒྱུ་གལ་ཆེན་པོ་རེད། དེ་གལ་ཆེན་ནང་གི་དོན་ཆེན་གཅིག་རེད་བསམ་གི། དེ་གི་ད་སྤྲུལ་སྐུའི་ལམ་ལུགས་ར་འདི་ཚོ་ད་སྐབས་ལས་རྒྱུ་འབྲས་ཁས་མི་ལེན་ནས། ཚེ་སྔ་ཕྱི་ཟེར་གོ་ནོ་དེ་ཁས་མི་ལེན་ནས། ནང་བསྟན་ཆོས་ལུགས་དུག་རེད་ཟེར་གོ་ནོ་བསགས་སྦྱོང་ར་དེ་ཚོ་གི་སྤྲུལ་སྐུ་ཟེར་རྒྱུ་ངོས་འཛིན་གོ་ནོ་འདི་མཐར་གཏུགས་ན་སྤྲུལ་སྐུ་རྫུན་མ་འབྱུང་བྱེད་ཀྱི་རྒྱུ་རྐྱེན་གཅིག་རེད། དེ་ཡི་ད་དེ་ཕྱི་ནང་གི་རྒྱུ་རྐྱེན་མང་བོ་བརྟག་དཔྱད་བྱེད་རྒྱུ་ཟིག་རེད་མ་གཏོགས། ད་གསར་རུ་རེ་འགའ་གི་ཇ་ཁང་ཆང་ཁང་ནས་ཁུ་སིར་ཐང་ང་བརྒྱབ་པའི་ད་དེ་སྤྲུལ་སྐུའི་ལམ་ལུགས་ཇུས་བརྡ་གཏོང་རྒྱུ་ཟེར་ན་དེ་དེ་ཡི་ད་དེ་འཇའ་ལྟར་ཡར་འགྱོ་རྒྱུ་ཟིག་མ་རེད། དེ་ཚོ་གི་སྟེང་ང་ར་ཁྱོད་འདང་རྒྱག་རྒྱུ་ཡོད་ག་འོ་ད་ཁྱེད་རྣམ་པ་མ་འོངས་པ་གི་གངས་རིའི་བདག་པོ་རེད། བོད་ཀྱི་ཡོན་ཏན་པའི་སྡེ་དཔུང་རེད། འོ་ད་འདི་ཚོའི་སྟེང་ང་ར་འདང་རྒྱག་རྒྱུ་ཡོད་གི། དེ་གཞོན་ཕྲུག་གི་ཚུལ་དུ་བཤད་ནས། གང་ལྟར་ན་དགེ་རྒན་ཟེར་གོ་ནོ་དེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་17་ཟིག་དེ་ཟེར་ན། འོ་ད་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ལ་སོགས་པའི་ཡོན་ཏན་10་བོ་དེ་ངེས་ཅན་དུ་ཚང་དགོས་གི། དེའི་རྒྱུ་མཚན་གྱིས་རྗེ་ཐམས་ཅད་མཁྱེན་པའི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་ང་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་ཟེར་ད་དེ་ས་བཅད་ལྔ་གི་སྟེང་ནས་ད་གསུངས་ཡོད་ནི་རེད། འདིའི་སྟེང་ནས་ཨ་ཅོ་དེ་རང་དགེ་རྒན་ཟེར་གོ་ནོ་དེ་ཚད་ཐིག་ག་འདྲ་ཟེར་དགོས་གི། ད་འདིའི་ཕྱོགས་རང་གི་བྱང་ཆུབ་ལམ་རིམ་ཆེན་མོ་དང་འབྲེལ་ཏེ། ད་ལམ་རིམ་ཆེན་མོ་གི་ཚིག་ཡོངས་རྫོགས་བཏོན་ནས་ཨ་ཅོ་བ་ནི་མ་རེད་ར། ད་དགེ་བའི་བཤེས་གཉེན་གི་མཚན་ཉིད་ཟེར་གོ་ནོ་དེ་ཆི་མོ་ཟེར་དགོས་གི། ཨ་ཅོ་དེ་རང་འདི་ནས་སློབ་སྦྱོང་བྱེད་རྒྱུ་དེ་རང་གི་ཁྲིད་བྱ་གཙོ་བོ་དགེ་རྒན་གི་མཚན་ཉིད་ཡིན། དེས་ན། ད་སུ་སྙིང་པོ་ངེས་པར་བསྡུ་བ་གསུང་གོ་ནོ་དེ་སུའི་ནང་ང་དེ་མོ་གསུངས་ཡོད་ནི་རེད། རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་བྱས་ལ་གསུངས་ཡོད་ནི་རེད། ཐེག་པ་ཆེན་པོའི་རིགས་ལ་གནས་པ། ཚད་ལྡན་གྱི་མིའི་རིགས་ལ་གནས་པ། བླང་དོར་གྱི་རྣམ་གཞག་ལ་མི་རྨོངས་པའི་མིའི་རིགས་ཟིག་ཡིན་ན། ཐོག་མར་གང་བསྟེན་དགོས་གི་ཟེར་ན་དགེ་རྒན་ཟིག་བསྟེན་དགོས་གི། རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་བྱས་ལ་གསུང་གི་ནོ། ད་དགེ་རྒན་ཚད་ལྡན་ཟིག་ག་བསྟེན་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། དགེ་རྒན་ཚད་ལྡན་ཟེར་ན་ཟླ་ཕོགས་མཐོན་པོ་ཅན། རླངས་འཁོར་རྫིག་པོ་བསྐོར་ནས། ད་ཡ་མཚན་གི་ཁང་བ་ཡག་པ་གི་ནང་བསྡད་སྡོད་ནི་དེ་མོ་ཟིག་ཁེ་རེ་དགོས་ནི་མ་རེད། དགེ་རྒན་ཟེར་གོ་ནོ་དགེ་རྒན་གི་ཡོན་ཏན་གི་སྟེང་ནས་ད་ཁྱད་ཆོས་10་ཐམ་པ་ཚང་རྒྱུ་དེ་གཅིག་འདི་ཁྱད་ཆོས་10་བོ་དེ་ཚང་མི་ཚང་ལྟ་རྒྱུ་དེ་གཙོ་བོ་རེད། མན་ངག་ཐམས་ཅད་བསྡུ་བའི་སྒོ་ནས་བཤེས་གཉེན་དམ་པ་མི་བཏང་བ་ཡིན་གསུངས་ནི། དགེ་བཤེས་དོལ་པོ་བ་ཟེར་གོ་ནོ་དེ་གསུང་གི། དོལ་པོ་བ་གསུང་གི་ནི། མན་ངག་མཐའ་དག་ཁྱོད་མན་ངག་ཟེར་རྒྱུ་ཟིག་ལོག་ལོག་ཟིག་ལག་འཇོག་འཇོག་རྒྱུ་མེད། ཁྱོད་མི་ཚེ་དོན་དང་ལྡན་པ་ཟིག་ཡོང་མི་ཡོང་། ཚེ་རབས་ནས་ཚེ་རབས་དུ་ཁྱོད་མི་ཚེ་དོན་ལྡན་དུ་ཡོང་མི་ཡོང་དེ་གང་ང་ཐུག་གི་ཟེར་ན། དགེ་རྒན་མཚན་ཉིད་དང་ལྡན་པ་ཟིག་བསྟེན་རྒྱུ་དེའི་སྟེང་ང་ད་ཐུག་གི། མན་ངག་ཐམས་ཅད་བསྡུ་བའི་སྒོ་ནས་བཤེས་གཉེན་དམ་པ་མི་བཏང་བ་ཡིན་གསུང་གོ་ནོ་དེ། རིགས་ལ་གནས་པའི་གང་ཟག་དེས་བཤེས་གཉེན་དམ་པ་བསྟེན་བྱས་ལ་ཟེར་གོ་ནོ། ཚིག་འདི་ཚོ་གི་དགེ་རྒན་ཟེར་ན་ངེས་ཅན་དུ་དགེ་རྒན་དུ་བསྟེན་དགོས་གི། དེས་ན་དྲིན་ཅན་རྗེ་གསུང་གོ་ནོ་དེ་རེད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། དྲིན་ཅན་ཡིན་པའི་རྒྱུ་མཚན་གང་ནས་བསྟན་གོ་གི་ཟེར་ན། ད་བྱང་ཆུབ་སེམས་དཔའི་སྡེ་སྣོད་ཟེར་གོ་ནོ་དེ་ཚོའི་ནང་དེ་མོ་གསུངས་ཡོད། མདོར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་ཐོབ་ཅིང་ཡོངས་སུ་རྫོགས་པ་དང་། དེ་བཞིན་དུ་ཕ་རོལ་ཏུ་ཕྱིན་པ་དང་ས་དང་། བསྔོ་བ་དང་སྨོན་ལམ་དང་བཟོད་པ་ཐམས་ཅད་ཡོངས་སུ་རྫོགས་པ་ནི་བླ་མ་ལ་རག་ལས། བླ་མ་རྩ་བར་གྱུར། བླ་མ་བླ་མའི་སྐྱེད། བླ་མ་སྐྱེ་གནས་དང་སྐྱེ་མཆེད་དུ་གྱུར། བླ་མའི་སྤེལ། བླ་མ་རྒྱུར་གྱུར་པ་དག་གོ་དུ་གསུངས་ཡོད། ཚིག་འདི་གིས་ཆི་ཟིག་གསུངས་ནི་རེད་ཟེར་ན། འོ་ད་ཁྱོས་མི་ཤེས་པ་ཐམས་ཅད་སེལ་དགོས་ན་དགེ་བའི་བཤེས་གཉེན་རེད། ད་དགེ་བའི་བཤེས་གཉེན་བཀའ་དྲིན་ཆེ་བ་ཡིན། འོ་ད་ཁྱོད་འཇིག་རྟེན་གྱི་ཁམས་ཀྱི་བླང་དོར་གྱི་རྣམ་གཞག་ལ་མི་རྨོངས་པ་ཐམས་ཅད་ཀྱི། འོ་ད་བླང་དོར་གྱི་སྒྲོན་མེ་སྟོན་མཁན་དེ་ཡང་དགེ་བའི་བཤེས་གཉེན་ཡིན། དེའི་རྒྱུ་མཚན་གྱིས་རང་གི་དགེ་རྒན་དང་བླ་མ་དེ་དེ་ལྟ་བུའི་གལ་ཆེན་པོ་ཟིག་ཡིན། ད་འུ་ཚོའི་བོ་ཏོ་བ་ཚང་གིས་དེ་མོ་གསུངས། བོ་ཏོ་བའི་དཔེ་ཆོས་ཟེར་རྒྱུ་དེ་མོ་ཡོད་ག་བོ་ཏོ་བས་དེ་གསུངས། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད་དེ། ཚེ་འདིའི་བྱ་བ་བལྟས་ནས་བྱས་པས་ཆོག་པ་ལའང་སློབ་མཁན་མེད་པར་མི་འོང་ན། ངན་སོང་ནས་འོང་མ་ཐག་པའི་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པར་ག་ན་འོང་དུ་གསུངས་ནི། དེའི་ཚིག་དེ་རང་ཅག་གི་འཇིག་རྟེན་གྱི་བྱ་བ་ཟིག་ད་ཤིང་བཟོ་རྒྱུ་འདྲ་འདྲ། ལྕགས་མགར་རྒྱུ་འདྲ་འདྲ། ཁང་བ་ལས་རྒྱུ་ཙམ་ཟིག་ཡིན་ན་ཁྱོད་དགེ་རྒན་ཟིག་མེད་ད་སྤྱིར་ན་མི་ཡོང་ག་དཔེ་དེ་བཞིན་དུ་ས་བཅུ་ལམ་ལྔ་ལ་སོགས་པ་བགྲོད་དེ་འགྲོ་མ་མྱོང་བའི་ས་ཟིག་ག་འགྱོ་དགོས་ན། མཚན་ལྡན་གྱི་དགེ་བའི་བཤེས་གཉེན་ཆེན་མོ་ཟིག་མེད་ན། འོ་ད་རྩ་བ་ཉིད་ནས་མི་ཡོང་གི། དེའི་རྒྱུ་མཚན་གྱིས་དགེ་རྒན་བསྟེན་ཚུལ་ནི་གལ་ཆེན་པོ་རེད། དེ་ཡིས་གསུངས། དེ་ལྟ་བུའི་དགེ་རྒན་དེ་ ད་ད་སྐབས་ཀྱི་ཅིག་དགེ་རྒན་གྱི་ལག་རྟགས་ཟིག་ཡོད་སོང་ཟིག་ཟེར་རྒྱུ་ན་ནི། སློབ་གྲྭ་ཟིག་གི་ནང་དགེ་རྒན་ན་བཞག་བཞག་ཡོད་གི་ཟེར་རྒྱུ་ན་ནི། ཨོ་ད་ཕལ་ཆེར་བ་ཟིག་ལྷག་པར་གི་བོད་གི་ཡོན་ཏན་པ་ཟེར་ན་ལག་རྟགས་ཟིག་མཐར་ཟིག་བྱེད་དེ་ཡོང་དུས་མིན་ན་སྐད་སྒྱུར་བ་ཟིག་མིན་ན་བོད་སྨན་ཁང་གི་སྨན་པ་ཟིག་དེ་མིན་དུས་དགེ་རྒན་ཟིག་དེ་མ་གཏོགས་འགྱོ་ས་མེད་ཀ། དེ་ལྟ་བུའི་དགེ་རྒན་ཕལ་ཆེར་ཟིག་ག་མཚན་ཉིད་དུ་མི་ཚང་ག། དེའི་རྒྱུ་མཚན་གི་མཚན་ཉིད་དུ་འདི་དང་འདི་ལྟ་བུ་རེད་ཟེར་བཞག་ན་དགེ་རྒན་བྱེད་གོ་ནི་ཟིག་ཡིན་ན་རང་བཞིན་ཚང་མ་གི་དེའི་མཚན་ཉིད་ཨེ་ཚང་ང་ལྟ་རྒྱུ་འབད་རྒྱུ།